The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་བདེ་སྐྱིད་ཞེས་པའི་ཚོགས་འདུར་དབུ་བཞུགས་མཛད་པའི་སྐོར། རྒྱ་ནག་གིས་ཨུ་རུ་སུར་རྒྱབ་སྐྱོར་བྱེད་བཞིན་པ་དེ་ནི་ཨ་མི་རི་ཀས་ཡུ་ཀེ་རེན་གྱི་དམག་འཁྲུག་མཇུག་སྒྲིལ་རྒྱུའི་ལངས་ཕྱོགས་དང་རྒྱབ་འགལ་ཆགས་ཡོད་རེད་ཅེས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་གསུངས་ཡོད་པ་རེད། སྲིད་འཛིན་ཟུར་པ་ཊྲམཕ་ལ་ནིའུ་ཡོག་རྫོང་ཁྲིམས་ཁང་གིས་གྱོད་དོན་ཞིབ་འཇུག་དང་འབྲེལ་འཛིན་བཟུང་བྱེད་རྒྱུའི་ཚོད་དཔག་ནོར་བ་བླངས་སོང་ཅེས་ཁྲིམས་ཀྱི་ལས་ཁུངས་ཀྱིས་བཤད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་རྣམས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོས་གོ་སྒྲིག་ཞུས་པ་ལྟར་རྒྱལ་བའི་ཕོ་བྲང་དུ་བདེ་སྐྱིད་ཞེས་པའི་ཚོགས་འདུར་དབུ་བཞུགས་མཛད་པའི་སྐོར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། Thank you, Your Holiness. Beautiful to be with you. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཨ་ཐུར་བུ་རུ་ལགས་ཀྱིས་སྣེ་ཁྲིད་པའི་འགོ་ཁྲིད་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་མཆོག་གིས་བདེ་སྐྱིད་འཚོ་བ་ཞེས་པའི་ཚོགས་འདུར་དབུ་བཞུགས་དང་སྦྲགས། ཁོང་རྣམ་པར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད་འདུག། Physical condition also much depend on mental thinking. ང་རང་ཚོ་ཕྱིའི་གནས་སྟངས་འདི་བཞིན་ནང་བསམ་བློ་གཏོང་སྟངས་ལ་རག་ལུས་ཀྱི་ཡོད་རེད། སེམས་ལ་ཇི་ཙམ་གྱི་ཞི་བདེ་ཡོད་པ་དེ་ཚོད་ཀྱིས་ཕྱིའི་གཟུགས་པོ་ལ་ཡང་ཤུགས་རྐྱེན་ངེས་ཅན་ཞིག་ཡོང་གི་ཡོད་པ་རེད། དེ་བཞིན་སེམས་ཁྲལ་དང་ཁོང་ཁྲོ་ལ་སོགས་པ་ནི་ང་རང་ཚོའི་གཟུགས་པོའི་འཕྲོད་བསྟེན་ལ་སོགས་ལ་གནོད་པ་ཆེ་བར་བརྟེན། མིའི་མི་ཚེའི་ནང་སེམས་པ་བཟང་པོ་བྱ་རྒྱུ་འདི་གལ་འགངས་ཆེན་པོ་ཡིན་པ་རེད། The six key lessons that His Holiness has taught us today. དེ་རིང་རིན་པོ་ཆེ་ཚོགས་འདུའི་ཐོག་ལྷན་ཞུགས་གནང་བར་དགའ་པོ་བྱུང་། ཐུགས་རྗེ་ཆེ། དེ་རིང་འདིར་ཧར་ཝརཌ་ནས་ང་ཚོ་གྲོགས་པོ་མང་པོ་ཞིག་བཅར་ནས་སྐུ་མདུན་ལྷན་དུ་བདེ་སྐྱིད་འཚོ་བ་ཞེས་པའི་ཚོགས་འདུ་འདི་འགོ་འཛུགས་བྱས་པ་ཞིག་ཆགས་ཀྱི་ཡོད། དེང་སང་གི་ཚན་རིག་ནང་བདེ་སྐྱིད་ཅེས་པའི་འགྲེལ་བཤད་བྱེད་བཞིན་པ་འདི་ཡང་སྐུ་མདུན་ཉིད་ནས་བསྐྱོན་གནང་བ་དེ་ཡིན་པ་རེད་འདུག། ང་ཚོའི་ཞིབ་འཇུག་གི་ལས་འཆར་འདི་བཞིན་ཐོག་མར་སྐུ་ཉིད་ནས་དབུ་འཛུགས་གནང་བ་ཞིག་ཡིན་པ་རེད། དེ་རིང་ངས་༸གོང་ས་ཏཱ་ལའི་བླ་མ་མཆོག་ནས་ང་རང་ཚོར་བསླབ་བྱ་གནད་འགག་མང་པོ་ནང་ནས་ཁག་ཅིག་ཟུར་འདོན་ཞུས་ན། འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་སྟབས། འགྲོ་བ་མིའི་རིགས་ཚང་མར་ཕུ་ནུ་མིང་སྲིང་གི་འདུ་ཤེས་འཛིན་དགོས་པ། འདི་ནས་འདི་ལྟ་བུའི་འདུ་ཤེས་ཉམས་སུ་ལེན་ཐབས་སུ་སེམས་པ་བཟང་པོ་བྱེད་དགོས་པ། དེ་བཞིན་རྒྱུ་དང་དབང་། ཐོབ་གོ་ས་སོགས་ལ་བཟོད་བསྲན་དགོས་པ། རང་ཉིད་ཀྱི་དགྲ་བོ་ཡིན་ན་ཡང་བཟོད་སྒོམ་ཐུབ་པ་སོགས་ཀྱི་བཀའ་སློབ་གནང་བྱུང་བ་འདི་དག་ང་རང་ཚོའི་སེམས་ལ་ཉར་དགོས་ཞེས་གསུངས་གནང་སོང་། གཞི་རྩའི་ད་རེས་ཀྱི་བདེ་སྐྱིད་འཚོ་བ་ཞེས་པའི་ཚོགས་འདུ་དེ་བཞིན་ཧར་ཝརཌ་ཁེ་ནེ་ཌི་མཐོ་སློབ་དང་ཧར་ཝརཌ་ཚོང་ལས་སྡེ་ཚན་གྱི་སློབ་གྲྭའི་དགེ་རྒན་ཆེན་མོ་བ་ཨ་ཐུར་བུ་རུ་ལགས་ཀྱིས་གཙོ་འགན་བཞེས་པའི་ཐོག་སློབ་གྲྭ་འདི་ཉིད་ཀྱི་སློབ་མ་རྣམས་ཀྱི་ཆེད་དུ་བཞུགས་སྒར་དུ་མཉམ་འཁྲིད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་འགོ་ཁྲིད་གསོ་སྐྱོང་དང་བདེ་སྐྱིད་འཚོ་བ་ཞེས་པའི་ཚོགས་འདུ་གོ་སྒྲིག་གནང་བ་ཞིག་ཆགས་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་གིས་ཨུ་རུ་སུ་ལ་ཕྱི་སྲིད་དང་དངོས་པོའི་ཐོག་ནས་རྒྱབ་སྐྱོར་བྱེད་བཞིན་པ་དེ་ནི་ཨ་མི་རི་ཀས་ཡུ་ཀེ་རེན་གྱི་དམག་འཁྲུག་མཇུག་སྒྲིལ་རྒྱུའི་ལངས་ཕྱོགས་དང་རྒྱབ་འགལ་ཆགས་ཡོད་རེད་ཅེས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པར་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཤམ་ལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་མོ་སི་ཁོ་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན་ཏེ་ཨུ་རུ་སུས་ཡུ་ཁུ་རེན་གྱི་སྡོད་ཁང་ཞིག་ལ་གཏོར་རྒོལ་བཏང་འདུག། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་རྒྱ་ནག་གིས་བཏོན་པའི་དོན་ཚན་12་ཅན་གྱི་ཞི་བའི་གྲོས་འཆར་དེ་ལ་རྒྱབ་སྐྱོར་ཡོད་པ་བརྗོད་ཡོད་ཀྱང་། ཡུ་ཁུ་རེན་ཕྱོགས་ནས་ཨུ་རུ་སུའི་དཔུང་དམག་ཡུ་ཁུ་རེན་ནས་ཕྱིར་འཐེན་མ་བྱས་བར་དུ་ཨུ་རུ་སུ་དང་གྲོས་མོལ་བྱ་རྒྱུ་མིན་ཞེས་བརྗོད་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ནས་ཁོ་ཚོས་རྒྱ་ནག་གི་ཀུན་སློང་ལ་དོགས་པ་ཡོད་པ་གསུངས་འདུག། I think their diplomatic support. རྒྱ་ནག་གིས་ཨུ་རུ་སུ་ལ་ཕྱི་འབྲེལ་དང་ཆབ་སྲིད། དེ་བཞིན་ཚད་ངེས་ཅན་ཞིག་གི་ཐོག་ནས་དངོས་པོ་ཡི་རྒྱབ་སྐྱོར་བྱེད་བཞིན་པ་དེ་ནི། ང་ཚོ་ཨ་མི་རི་ཀའི་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་བཅུག་འདོད་ཡོད་པའི་ལངས་ཕྱོགས་དང་རྩ་བ་ཉིད་ནས་རྒྱབ་འགལ་ཆགས་ཡོད་པ་རེད། ཡང་རྒྱ་ནག་དཔོན་རིགས་ཚོས་པེ་ཅིང་གིས་ཡུ་ཁུ་རེན་གྱི་གནད་དོན་དེ་ཞི་བའི་གྲོས་མོལ་ཐོག་ནས་ཐག་གཅོད་ཡོང་རྒྱུར་རྒྱབ་སྐྱོར་བརྟན་པོ་ཡོད་པ་བརྗོད་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས། རྒྱ་ནག་གིས་ཡུ་ཁུ་རེན་གྱི་གནད་དོན་ཐོག་འཛིན་པའི་ལངས་ཕྱོགས་ལ་སྒེར་སེམས་བཅངས་མེད། དམག་འཁྲུག་ལ་སྣང་མེད་བཏང་མེད་ལ། ཡང་ངན་སྐུལ་དཀྲུག་ཤིང་དང་སྐབས་དང་བསྟུན་ནས་ཁེ་ཕན་ལེན་ཐབས་བྱས་མེད། རྒྱ་ནག་གིས་གང་བྱས་པ་དེ་ཨུ་རུ་སུ་དང་ཡུ་ཁུ་རེན་བར་ཞི་བའི་གྲོས་མོལ་ཡོང་ཡ་ཆེད་དུ་དམིགས་པ་ཞིག་ཡིན་ཞེས་བརྗོད་འདུག། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལགས་ནས་རྒྱ་ནག་འགོ་ཁྲིད་ཀྱིས་ཡུ་ཁུ་རེན་གྱི་ལངས་ཕྱོགས་གསལ་པོ་ཤེས་རྟོགས་ཡོང་ཆེད་ཁོང་ཞི་ཅིན་ཕིང་དང་གྲོས་མོལ་བྱ་རྒྱུ་ཡི་འདོད་མོས་ཡོད་པ་གསུངས་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ལངས་ཕྱོགས་ལ་དོགས་སློང་བྱེད་བཞིན་པ་རེད། The difficulty is, while the Chinese say དཀའ་ངལ་དེ་ག་རེ་རེད་ཟེར་ན། རྒྱ་ནག་གིས་ཁོ་ཚོ་ཡིས་བར་གནས་ཀྱི་ལངས་ཕྱོགས་འཛིན་གྱི་ཡོད་ཅེས་བཤད་ཀྱི་ཡོད་རེད་དེ། ཁོ་ཚོ་ཡིས་བཏོན་པའི་ཞི་བའི་གྲོས་འཆར་དེ་དོན་དངོས་ཐོག་ཨུ་རུ་སུ་ལ་ཕྱོགས་པ་ཞིག་རེད། ཁོ་ཚོ་ཡིས་གླེང་སློང་བྱེད་བཞིན་པའི་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་གྲོས་འཆར་དེ་ལས། ཕུ་ཏིན་གྱིས་ད་བར་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་དེ་དག་གསོལ་བཞག་བྱེད་ཆོག་པ་རེད། དེ་ཛེ་ལན་སི་ཀི་དང་ཡུ་ཁུ་རེན་མི་མང་ཚོ་ལ་མཚོན་ན་གཏན་ནས་ཁས་ལེན་བྱེད་ཐུབ་མི་སྲིད་པ་ཞིག་རེད། Zelensky and the Ukrainians. རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་བསྐྱར་དུ་རྒྱ་ནག་གིས་ཨུ་རུ་སུ་ལ་དྲག་ཆས་མཁོ་སྤྲོད་བྱེད་མི་ཆོག་པ་དང་། གལ་སྲིད་མཁོ་སྤྲོད་བྱས་པ་ཡིན་ན་པེ་ཅིན་ལ་དཔལ་འབྱོར་གྱི་ཉེས་ཆད་ལྗིད་མོ་ཕོག་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཊྲམཕ་ནི་གྱོད་དོན་ཞིབ་འཇུག་ཁག་ཅིག་ནང་ཚུད་ཡོད་པ་ནས། ནིའུ་ཡོག་རྫོང་ཁྲིམས་ཁང་གི་གྱོད་དོན་ཞིབ་འཇུག་དང་འབྲེལ་ཁོང་གིས་མང་ཚོགས་ཁྲོད་ཁོང་འཛིན་བཟུང་བྱེད་རྒྱུའི་ཚོད་དཔག་ནོར་བ་བླངས་སོང་ཞེས་ནིའུ་ཡོག་ཁྲིམས་ཀྱི་ལས་ཁུངས་ཀྱིས་བཤད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊྲམཕ་ནི་ཐག་གཅོད་མ་བྱུང་བའི་གྱོད་དོན་ཞིབ་འཇུག་ཁ་ཤས་ནང་ལ་ཚུད་ཡོད་པ་རེད། བདུན་ཕྲག་འདིར་གྱོད་དོན་གཙོ་བོ་གཉིས་འབུར་དུ་ཐོན་པ་ནས། གཅིག་ནི་མར་ལ་གོ་གཟིམ་ཤག་ཏུ་འཁེལ་བའི་ཨ་མི་རི་ཀའི་གཞུང་གི་གསང་བའི་ཡིག་ཆ་སྒེར་བདག་བྱས་པ་དང་འབྲེལ། དབུས་གཞུང་གི་ཁྲིམས་ཁང་ཞིག་གིས་ཁོང་གི་ཁྲིམས་རྩོད་པ་ཁོར་ཁོ་རན་ལ་ཡིག་ཆ་རྩིས་སྤྲོད་བྱེད་དགོས་པ་དང་། བཤེར་དཔང་གི་མདུན་ལ་བཅར་དགོས་པ་བཀའ་བཏང་ཡོད་པ་དེ་ནི། ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་ཟླ་བ་མང་པོར་མར་ལ་གོའི་གསང་བའི་ཡིག་ཆར་དམིགས་སུ་བཀར་བ་དང་། ལྷག་པར་དུ་སྲིད་འཛིན་ཟུར་པ་དང་ཁོང་གི་ཁྲིམས་རྩོད་པས་ཡིག་ཆ་རྣམས་གཞུང་ལ་མི་སློག་རྒྱུའི་ཐབས་ཤེས་གཏོང་གི་ཡོད་པ་གླེང་བ་དེ་ལ་རྒྱལ་ཁ་ཆགས་ཡོད་པ་རེད་འདུག་ཡང་གྱོད་དོན་ཞིབ་འཇུག་གཞན་ཞིག་ལ། ད་ལྟའི་ཆར་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྫོང་ཁྲིམས་ཁང་གི་ཉེས་པ་འཛུགས་རྒྱུའི་གྱོད་དོན་ཞིབ་འཇུག་དེ་རིམ་པ་མཐའ་མར་སླེབས་གྲབས་ཡོད་པ་རྣམ་པ་ཐོན་གྱི་ཡོད་པ་རེད། ནིའུ་ཡོག་གི་གྱོད་དོན་དེ་ནི་སི་ཊོར་མི་ཌེ་ནི་ཡལ་ཟེར་བའི་བུད་མེད་འཁྲབ་སྟོན་པར་ཚུལ་མཐུན་མ་ཡིན་པའི་འབྲེལ་ལམ་དེ་ཁ་ཁུ་སིམ་པོར་བཟོ་ཆེད་དངུལ་སྤྲད་པ་དང་འབྲེལ་བ་ཡོད་པ་དེ་དང་འབྲེལ་བའི་ཁྲིམས་ཁང་གི་བཤེར་དཔང་རྣམས་མུ་མཐུད་དུ་བདུན་ཕྲག་རྗེས་མར་འཛོམས་རྒྱུ་བྱས་ཡོད་པར་བརྟེན། བདུན་ཕྲག་འདིར་ཉེས་པ་བཙུགས་ཐུབ་ཀྱི་མེད་པ་ཆགས་ཡོད་པ་རེད། འོན་ཀྱང་བདུན་ཕྲག་སྔོན་མར་སྲིད་འཛིན་ཟུར་པ་ཊྲམཕ་གིས་ཁོང་གིས་བཙུགས་པའི་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ནང་ལ་གཟའ་མིག་དམར་ལ་ངོས་རང་འཛིན་བཟུང་བྱས་པ་སྲིད་པ་རེད། དེར་བརྟེན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་བྱེད་དགོས་རྒྱུ་གསུངས་པ་དང་། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་ནས་ཡིན་པའི་ཚོགས་ཆུང་ཁག་གི་འགོ་ཁྲིད་རྣམས་ཀྱིས་ནིའུ་ཡོག་རྫོང་གི་ཁྲིམས་ཁང་ལ་ཡི་གེ་བཏང་ནས་གྱོད་དོན་སྐོར་ལ་རྩད་གཅོད་དང་ཉན་ཞིབ་བསྐོང་རྒྱུ་བཤད་ཡོད་པར་བརྟེན། ནིའུ་ཡོག་རྫོང་ཁྲིམས་ཁང་གི་ལས་ཁུངས་ཀྱིས་སྲིད་འཛིན་ཟུར་པ་ཊྲམཕ་གིས་མི་མང་རྣམས་ལ་ཁོང་འཛིན་བཟུང་བྱེད་རྒྱུ་ཡིན་ལུགས་ཚོད་དཔག་དང་དོགས་པ་ནོར་བར་བསླངས་པ་དང་། གྲོས་ཚོགས་ཀྱི་ཚོགས་ཆུང་ཁག་གི་འགོ་ཁྲིད་རྣམས་ཀྱིས་སྔར་བྱུང་མྱོང་མེད་པའི་ཁྲིམས་འགལ་གྱི་བར་འདུམ་བྱས་སོང་ཅེས་བརྗོད་འདུག་གལ་སྲིད་སྲིད་འཛིན་ཟུར་པ་ཊྲམཕ་ལ་ཉེས་པ་ཚབས་ཆེན་བསགས་པའི་གཞུང་འབྲེལ་ཐོག་ནས་སྐྱོན་འཛུགས་ཕོག་ན། ལོ་རྒྱུས་ནང་ཨ་རིའི་སྲིད་འཛིན་གནང་མྱོང་མཁན་ཞིག་ལ་ཉེས་པ་ཕོག་པ་ཐེངས་དང་པོ་ཆགས་རྒྱུ་རེད་འདུག་ཁོང་གིས་2017ནས་2021བར་ལ་སྲིད་འཛིན་གནང་བ་དང་། སྲིད་འཛིན་ཟུར་པ་ཊྲམཕ་ནི་གྱོད་དོན་ཞིབ་འཇུག་ཁ་ཤས་ལ་འབྲེལ་བ་འདུག་པས། 2020ལོའི་འོས་བསྡུའི་གྲུབ་འབྲས་མགོ་རྟིང་སློག་ཐབས་གནང་བའི་སྐོར་དང་། མངའ་སྡེ་ཇོར་ཇི་ཡ་རུ་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་ཐབས་གནང་བའི་སྐོར་ལ་གྱོད་དོན་ཞིབ་འཇུག་བྱེད་བཞིན་ཡོད་འདུག་གལ་སྲིད་ཁོང་ལ་ཁྲིམས་འགལ་གྱི་ཉེས་པ་ཕོག་ན་ཡང་། མུ་མཐུད་དུ་སྲིད་འཛིན་འོས་བསྡུའི་ཆེད་དུ་དྲིལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་འདུག་ཊིག་ཊོག་སྤྱི་ཚོགས་བརྒྱུད་ལམ་གྱི་འགན་འཛིན་ཤའོ་ཆུ་ལ་ཁ་སང་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་འཐུས་མི་རྣམས་ཀྱིས་ཉན་ཞིབ་ཚོགས་འདུར་དྲི་བ་ནན་པོ་བཏང་འདུག་གཙོ་བོ་བརྒྱུད་ལམ་འདི་བེད་སྤྱོད་བྱེད་མཁན་ཨ་རི་བ་ས་ཡ་150ཡི་གྲངས་ཐོ་རྣམས་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་ཡོད་མིན་ཐད་ལ་ཨ་རིའི་གྲོས་ཚོགས་འཐུས་མི་ཚོར་བློ་འཚབ་ཆེན་པོ་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཊིག་ཊོག་སྤྱི་ཚོགས་བརྒྱུད་ལམ་ཁང་གི་འགན་འཛིན་ཤའོ་ཆུ་ཡིས་ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་གྲོས་ཚོགས་འཐུས་མི་ཚོའི་དྲི་བ་ཁག་ཅིག་ལ་ལན་འདེབས་གསལ་བཤད་བྱས་ཡོད་པ་དང་། བརྒྱུད་ལམ་དེ་བེད་སྤྱོད་བྱེད་མཁན་ཨ་མི་རི་ཀའི་མི་མང་ས་ཡ་150གི་གྲངས་ཐོ་ཁག་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་མིན་ཐད་ལ་ཨ་རིའི་གྲོས་ཚོགས་འཐུས་མི་ཚོ་ལ་བློ་འཚབ་ཆེན་པོ་ཡོད་པ་རེད། Media and all our users that we will keep this free. བརྒྱུད་ལམ་འདི་ལ་གཞུང་ག་འདྲ་ཞིག་གིས་ཀྱང་ཐེ་གཏོགས་མ་ཐུབ་པ་བྱ་རྒྱུ་དེ་ང་ཚོའི་གྲོས་ཚོགས་ཀྱི་ཚོགས་ཆུང་འདི་དང་ཊིག་ཊོག་བེད་སྤྱོད་བྱེད་མཁན་ཚོ་ལ་ཁས་ལེན་བྱེད་ཀྱི་ཡོད། སྐུ་ཞབས་ཅའོ་ཡིས་ཨ་རིའི་གྲོས་ཚོགས་འོག་མའི་ནུས་ཤུགས་དང་ཚོང་དོན་ཚོགས་ཆུང་གི་དྲི་བ་ཁག་ཅིག་ལ་ལན་འདེབས་བྱས་ཡོད་པ་དང་། སྤྱི་ཚོགས་བརྒྱུད་ལམ་དེ་ཨ་རིའི་རྒྱལ་ནང་བདེ་འཇགས་ལ་ཉེན་ཚབས་ཡོད་པ་ཨ་རིའི་གསང་བའི་ལྷན་ཁང་ཁག་གིས་ངོས་འཛིན་བྱེད་བཞིན་པའི་གནད་དོན་ཁག་གི་ཐད་ལ་སྐུ་ཞབས་ཅའོ་ཡིས་ལན་འདེབས་གསལ་བཤད་བྱེད་ཐབས་བྱས་ཡོད་པ་རེད། ཊིག་ཊོག་ཚོང་གཉེར་ཁང་གི་གནས་ཚུལ་ཕྱི་གྱར་འགྲོ་བཞིན་པའི་འབྱུང་ཁུངས་རྩད་ཞིབ་བྱ་རྒྱུའི་ཆེད་དུ། ཚོང་གཉེར་ཁང་གི་ལས་བྱེད་ཟུར་པ་ཁག་ཅིག་གིས་ཨ་རིའི་གསར་འགོད་པ་ཞིག་རྗེས་འདེད་བྱས་པའི་གནས་ཚུལ་དེ་བདེན་པ་ཡིན་པ། ཚོང་གཉེར་ཁང་གི་བདག་པོ་བྷའི་ཌན་སི་གིས་ངོས་ལེན་བྱས་ཡོད་པ་རེད། གཞི་རྐང་ད་བར་ཊིག་ཊོག་གིས་ཨ་མི་རི་ཀའི་མི་མང་ཚོའི་གྲངས་ཐོ་ཁག་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པའི་ཁུངས་སྐྱེལ་གང་ཡང་མེད་ཅིང་། རྒྱ་ནག་ནང་གི་ཁྲིམས་ཡིག་ཞིག་གི་ནང་གསལ་ལ། རྒྱ་ནག་གཞུང་གིས་གསང་བའི་གནས་ཚུལ་བསྡུ་ལེན་བྱེད་རྒྱུའི་ལས་འཆར་ཁག་ལ། ཡུལ་དེའི་ནང་གི་ཚོང་གཉེར་ཁང་ཚོས་གཞུང་ལ་མཐུན་འགྱུར་བྱ་དགོས་པ་གསལ་ཡོད་པ་རེད། The bottom line is this. American data stored on American soil by དོན་དག་ཞུ་དགོས་པ་གཙོ་བོ་དེ་ཨ་རིའི་ཁེ་གཉེར་ཁང་དང་ཨ་རིའི་མི་སེར་ཚོས་ལྟ་རྟོག་བྱས་པའི་ཐོག་ནས་ཨ་རིའི་གྲངས་ཐོ་ཁག་ཨ་མི་རི་ཀའི་ས་ཐོག་ལ་གསོག་འཇོག་བྱ་རྒྱུ་དེ་རེད། ཨ་རིའི་བྷའི་ཌེན་འཛིན་སྐྱོང་ཁང་དང་དེ་བཞིན་ཨ་རིའི་མངའ་སྡེ་མང་པོས་གཞུང་དང་ས་གནས་དེ་རིགས་ཀྱི་འཕྲུལ་ཆས་ནང་ལ་ཊིག་ཊོག་བེད་སྤྱོད་མི་ཆོག་པ་བཟོས་ཡོད་པ་དང་། རིང་མིན་བརྒྱུད་ལམ་དེ་ཨ་མི་རི་ཀ་རྒྱ་ཁྱབ་ཡོངས་ཀྱི་ནང་ལ་བཀག་སྡོམ་བྱ་དགོས་པའི་དགོས་འདུན་བཏོན་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། More control, more surveillance, and more manipulation. ཊིག་ཊོག་གི་སྟངས་འཛིན་དང་ལྟ་རྟོག་བྱ་ར་བྱ་རྒྱུ། དེ་བཞིན་གཞན་ལ་མགོ་སྐོར་གཏང་རྒྱུའི་གདམ་ག་ཡང་ནས་བསྐྱར་དུ་བྱེད་ཀྱི་འདུག་སོང་ཙང་བརྒྱུད་ལམ་དེ་བཀག་སྡོམ་བྱ་དགོས་ཀྱི་ཡོད་རེད། ཡང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་མདུན་ལ་ཊིག་ཊོག་བེད་སྤྱོད་བྱེད་མཁན་ཁག་ཅིག་གིས་གྲོས་ཚོགས་ཀྱི་བརྒྱུད་ལམ་འདི་ལ་བསམ་གཞིག་བྱ་དགོས་པའི་རེ་སྐུལ་བྱས་ཡོད་པ་དང་། ལས་འགུལ་ལ་མཉམ་ཞུགས་བྱེད་མཁན་འགའ་རེས་བརྒྱུད་ལམ་འདིའི་ཐོག་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། We can solve the issues without taking away something so precious to us all. ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་བར་དངུལ་ཁང་མང་པོའི་མ་རྩ་རྡིབ་ནས་སྒོ་བརྒྱབ་དགོས་བྱུང་བའི་རྐྱེན་གྱིས་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་དང་ཐེབས་བཞིན་པ་དང་། དབུས་དངུལ་ཁང་གིས་དངུལ་བཅོལ་མཁན་དང་མ་དངུལ་ཁྲོམ་རར་བློ་འཚབ་ཞི་འཇགས་ཡོང་ཐབས་བཏང་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། The steps we took. ཨ་རིའི་ནོར་སྲིད་ལས་ཁུངས་ཀྱི་དྲུང་ཆེ་ཇེ་ནེޓ་ཡེ་ལེན་ལགས་ཀྱིས་རེས་གཟའ་མིག་དམར་ཉིན་ལ་དངུལ་ཁང་གི་མ་ལག་བརྟན་པོ་ཡོད་ཅེས་དངུལ་ཁང་ལས་གཉེར་པ་རྣམས་ལ་འགན་ལེན་ཁག་ཐེག་གནང་འདུག་ཅིང་། ཡེ་ལེན་ལགས་དང་དཔོན་རིགས་གཞན་ཚོ་ཡིས་དེ་ཡི་ཐད་ཁག་ཐེག་གནང་བའི་དུས་ཚོད་དེ་ནི་སྤྱི་ཁྱབ་ལས་ཁུངས་སན་ཧྥ་རན་སིས་ཀོ་ལ་གནས་འཁོད་མཉམ་འབྲེལ་དངུལ་ཁང་གི་མ་རྐང་ཤུགས་ཆེན་མར་ཟགས་པ་དང་། དེ་བཞིན་གསང་བའི་ཨང་ཀི་བཀོད་པའི་དངུལ་ལོར་ཁྲོམ་ར་ལ་མཉམ་ཞུགས་བྱེད་མཁན་སེ་གི་ནེ་ཅར་བྷེང་ཁི་ཞེས་པའི་དངུལ་ཁང་ལ་ཕམ་ཉེས་བྱུང་བའི་སྐབས་སུ་འཁེལ་ཡོད་པ་རེད། བྷའི་ཌེན་འཛིན་སྐྱོང་གཞུང་གིས་དབྱིན་སྐད་དུ་སེ་གི་ནེ་ཅར་བྷེང་ཁི་ཞེས་པའི་དངུལ་ཁང་དང་སི་ལི་ཁོན་ཝེ་ལི་བྷེང་ཁི་ཞེས་པའི་དངུལ་ཁང་གཉིས་ལ་དངུལ་བཅོལ་མཁན་ཚོ་ལ་སྲུང་སྐྱོབ་གནང་བའི་རྐྱེན་གྱིས། ཚན་རྩལ་གསོ་སྟོན་བྱེད་མཁན་གྱི་བཟོ་ཚོང་ཁང་དེ་གཉིས་ལ་རོགས་དངུལ་གྱི་སྦྱིན་བདག་གནང་མཁན་གཙོ་བོ་དེ་ཡང་ཟླ་བ་འདིའི་ནང་མ་རྩ་རྡིབ་ཡོད་པ་དང་། ཡུ་རོབ་དབུས་དངུལ་ཁང་གི་འགན་འཛིན་ཁི་རིས་ཊིན་ལེ་གར་ལགས་ཀྱིས་བྷ་ར་ཟིལ་གྱི་ཛ་དྲག་གནས་སྟངས་ཞི་འཇགས་ཡོང་བའི་ཐབས་ཤེས་གནང་ཡོད་པ་རེད། སུད་སིའི་དཔོན་རིགས་ཀྱིས་རེས་གཟའ་ཉི་མའི་ཉིན་ལ་དཀའ་ངལ་ནང་ལྷུང་ཡོད་པའི་གོ་ལ་ཁྱོན་ཡོངས་ཀྱི་དངུལ་ཁང་དང་། མ་དངུལ་ཞབས་ཞུ་ཡི་བཟོ་ཚོང་ཁང་གིས་སུད་སིའི་ཡིད་རྟོན་དངུལ་བུན་དེ་སུད་སི་དངུལ་ལོར་ཡི་དངུལ་ཁང་གིས་ཉོ་སྒྲུབ་བྱ་རྒྱུ་ཡི་གསལ་བསྒྲགས་སྤེལ་འདུག། And we are very ང་ཚོ་ལ་ཡིད་ཆེས་བརྟན་པོ་ཡོད། ཡོ་རོབ་སྒོར་མོ་བེད་སྤྱོད་གཏོང་བའི་ས་ཁུལ་གྱི་དངུལ་ཁང་གི་མ་རྩ་དང་འཁོར་རྒྱུག་གི་གནས་སྟངས་དེ་ཧ་ལས་པ་མི་ཚོ་ཡི་འདོད་བློ་ཁེངས་པ་བྱུང་ཡོད། Very satisfactory. རྒྱ་ནག་གི་དཔོན་རིགས་ཚོས་ཨ་རི་ཡི་སི་ལི་ཁོན་ཝེ་ལི་བྷེང་ཁི་དངུལ་ཁང་དང་མ་རྩ་མཉམ་བཞག་བྱེད་མཁན་གྱི་ཁེ་ལས་ནི་བརྟན་པོ་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཧྲང་ཧའེ་ཐེ་བའི་ཨེ་ཤེ་ཡ་ཡི་མ་དངུལ་འཛུགས་འཇོག་བྱེད་མཁན་ཚོ་ལ་བློ་འཚབ་བྱེད་བཞིན་པ་རེད། ཨ་རི་ཡི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པེའོ་ལགས་ཀྱིས་དངུལ་ཁང་དེས་རྒྱ་ནག་ནང་བཞག་པའི་མ་རྐང་གི་གནས་སྟངས་ལ་རྟོག་ཞིབ་བྱ་དགོས་པ་དང་། གལ་གནད་ཅན་གྱི་ལག་རྩལ་གྱི་ལས་རིགས་གཉེར་བའི་ཨ་རི་ཡི་བཟོ་ཚོང་ཁང་དེ་ཚོས་རྒྱ་ནག་གི་ཁེ་ཕན་ཚོགས་པས་ཉོ་སྒྲུབ་མི་བྱ་རྒྱུ་ཡི་ཁག་ཐེག་ཡོད་པ་བྱ་དགོས་པའི་སྐུལ་མ་གནང་འདུག། དེ་བཞིན་ཨ་རི་ཡི་ལྟ་ཞིབ་དོ་དམ་ལས་ཁུངས་ཀྱི་ལས་བྱེད་ཟུར་པ་དང་ད་ལྟ་མ་དངུལ་ཞབས་ཞུ་ཡི་བཟོ་ཚོང་ཁང་ཨིན་ཊར་ཕའི་ལ་ལས་ཀ་བྱེད་བཞིན་པ་ཌེ་ནི་ཡལ་ཨེ་ལིས་ལགས་ཀྱིས་གསུངས་དོན་ལ། ཨ་རི་ཡི་གཞུང་གིས་ལག་བསྟར་གཏོང་བཞིན་པའི་བྱེད་ཐབས་དེ་ཚོ་ནི། དཔལ་འབྱོར་རིག་པའི་ཆེད་མཁས་པས་བརྗོད་པའི་གནོད་སྐྱོན་དེ་ཚོ་གཅིག་ལ་གཅིག་བརྒྱུད་ཀྱིས་གང་སར་མཆེད་པའམ་ཁྱབ་གདལ་དུ་མི་འགྲོ་བའི་ཆེད་དུ་ཡིན་པ་རེད་ཅེས་དང་། And that can happen. དངུལ་ཁང་གཅིག་གི་མ་རྩ་རྡིབ་ནས་སྒོ་བརྒྱབ་པར་བརྟེན་ནས་དངུལ་ཁང་གཞན་ཞིག་ལ་ཤུགས་རྐྱེན་ཐེབས་ནས་སྒོ་བརྒྱབ་དགོས་བྱུང་བའམ། ཡང་ན་དངུལ་རྩ་ལས་ཁུངས་དང་གཞི་རྒྱ་དེ་ལས་ཆེ་བའི་དཔལ་འབྱོར་གྱི་དངོས་གཞི་ལ་དོ་ཕོག་ཆེན་པོ་ཐེབས་ནས། ཁེ་ལས་ཀྱི་མ་རྩ་རྡིབ་ནས་སྒོ་བརྒྱབ་དགོས་པ་ཆགས་དུས་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། Economy. ཨ་རི་ཡིས་ད་ལྟ་ཕན་ཆད་འབད་རྩོལ་གང་གནང་བ་ཚང་མ་2008ལོ་ཡི་ཨ་མི་རི་ཀའི་ས་ཁང་ལས་རིགས་ཀྱི་ཁྲོམ་ར་སྐུ་རྡིབ་པའི་གནས་སྟངས་བསྐྱར་དུ་མི་འབྱུང་རྒྱུ་ཡི་ཆེད་དུ་ཡིན་པ་དང་། སྐབས་དེ་ལ་དངུལ་ཁང་བརྒྱ་ཕྲག་འགའ་ཤས་མ་རྩ་རྡིབ་ནས་སྒོ་བརྒྱབ་དགོས་འཁེལ་ཡོད་པར་མ་ཟད། འཛམ་གླིང་ཁྱོན་ཡོངས་ཡར་རྒྱས་འགྲོ་རྒྱུ་ཡི་ཚབ་ལ་ཉམས་ཆག་ཏུ་འགྲོ་རྒྱུ་ཡི་གཡང་ལ་ལྷུང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཡོ་རོབ་མཉམ་འབྲེལ་གྱིས་འབྱུང་འགྱུར་ཟླ་བ་12ནང་ཚུད་ལ་ཡུ་ཀེ་རེན་ལ་མཚོན་ཆ་ས་ཡ་1མཁོ་སྤྲོད་བྱེད་རྒྱུའི་གྲོས་ཆོད་གཏན་འབེབས་བྱས་ཡོད་པ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གཙོས་པའི་ཨུ་རུ་སུའི་ཆེས་མཐོའི་དཔོན་རིགས་ཁག་ཅིག་རྒྱལ་སྤྱིའི་ཁྲིམས་རར་ཡོང་མིན་ལ་མ་ལྟོས་པར་གང་མགྱོགས་ཁྲིམས་ཐག་གཅོད་དགོས་པ་ཡུ་ཀེ་རེན་ཕྱོགས་ནས་འབོད་སྐུལ་ཞུས་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རེས་གཟའ་ཕུར་བུ་ཉིན་ལ་སྦྲ་སེལ་སི་ནང་དུ་སྐོང་ཚོགས་གནང་ཡོད་པའི་ཡུ་རོབ་མནའ་འབྲེལ་གྱི་ལྷན་ཚོགས་ཐོག་ཏུ་ཡུ་རོབ་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་འབྱུང་འགྱུར་ཟླ་བ་12ནང་ཚུད་དུ་ཡུ་ཁུ་རེན་ལ་སྒྱོགས་མདེལ་ས་ཡ་1མཁོ་སྤྲོད་བྱ་རྒྱུའི་གྲོས་ཆོད་གཏན་འབེབས་གནང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་ཨན་ཐོ་ནི་གུ་ཊ་རེས་ལགས་ནས་ཀྱང་ལྷན་ཚོགས་དེའི་ཐོག་ཏུ་མཉམ་ཞུགས་གནང་ཡོད་པ་མ་ཟད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་གཟའ་པ་སངས་ཉིན་ཚོགས་འདུ་མཇུག་བསྡོམས་སྐབས་སུ་དྲ་ལམ་བརྒྱུད་ནས་ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་རྣམ་པས་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་རྒྱུ་རེད་འདུག། ཡང་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་ཆེད་དུ་ཡུ་ཁུ་རེན་ལ་གོ་མཚོན་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྟབས། ཨེས་ཐོ་ནི་ཡ་རྒྱལ་ཁབ་ཀྱི་སྲིད་བློན་ཁ་ཡ་ཁ་ལ་སི་གིས་ཟླ་བ་འདིའི་ཟླ་འགོ་རུ་ཡུ་རོབ་རྒྱལ་ཁབ་ཚོས་མཉམ་འབྲེལ་གྱི་ཐོག་ནས་ཡུ་ཁུ་རེན་ལ་སྒྱོགས་མདེལ་ཉོ་སྒྲུབ་བྱ་རྒྱུའི་གྲོས་གཞི་ཐོག་མ་དེ་བཏོན་གནང་ཡོད་པ་རེད། What is critical is sending ammunition to Ukraine fast, ཡུ་ཁུ་རེན་ལ་སྒྱོགས་མདེལ་གང་མགྱོགས་མཁོ་སྤྲོད་བྱེད་ཐུབ་པ་ཡིན་ན་དམག་འཁྲུག་དེ་ལ་འགྱུར་ལྡོག་ཅིག་གཏང་ཐུབ་སྲིད་པ་རེད། ཡང་དེ་དང་ཆབས་ཅིག་ང་ཚོས་སོ་སོ་ཡི་གོ་མཛོད་ཀྱི་སྟོང་ཆ་ཁ་གསབ་བྱེད་ཐུབ་པ་བྱེད་དགོས། ཡིན་ནའི་ད་ལྟ་དང་ཐོག་ཡུ་ཁུ་རེན་ལ་ གོ་མཚོན་མཁོ་སྤྲོད་བྱེད་དགོས། དེའི་རྗེས་ལ་གཞི་ནས་སོ་སོ་ཡི་གོ་མཚོན་དེ་ལ་བསམ་བློ་གཏོང་དགོས་ཀྱི་རེད། གལ་སྲིད་དེ་གཉིས་དུས་གཅིག་ལ་བྱེད་ཐུབ་པ་ཡིན་ན་རྩེ་གྲས་རེད་ཅེས་གསུངས་འདུག། Explain to the leaders of the agreement to provide the munitions to Ukraine. ཡུ་རོབ་མནའ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་སྐོར་གྱི་འགན་འཁུར་བ་ཇོ་སེབ་བོ་རེལ་ལགས་ནས་གྲོས་གཞི་དེ་ལ་ཆོག་མཆན་ཐོབ་ཡོད་པ་དང་། ཡུ་རོབ་མནའ་འབྲེལ་གྱིས་ཡུ་རོ་སྒོར་མོ་ཐེར་འབུམ་གཅིག་གམ་ཨ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཅིག་བཏོན་ནས། ཚོགས་ཞུགས་རྒྱལ་ཁབ་ཚོས་སོ་སོ་ཡི་གོ་མཛོད་ནང་ནས་རྫས་མདེལ་ལེན་རྒྱུར་སྐུལ་མ་བཏང་སྟེ། ཡུ་ཁུ་རེན་ཆེད་དུ་གོ་མཚོན་གསར་པ་ཉོ་སྒྲུབ་བྱ་རྒྱུར་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་འདུག། ཡུ་ཁུ་རེན་གྱི་ཆེས་མཐོའི་ཁྲིམས་ཞིབ་དཔོན་པོ་ཨན་ཏྲེ་ཁཱ་སི་ཐན་གྱིས་རེས་གཟའ་ཕུར་བུ་ཉིན་ལ། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ཚུད་པའི་ཨུ་རུ་སུའི་ཆབ་སྲིད་དང་དམག་དོན་སྐོར་གྱི་ཆེས་མཐོའི་འགོ་ཁྲིད་ཚོས་རྒྱལ་སྤྱིའི་ཁྲིམས་ཁང་གི་ཁྲིམས་ར་ནང་དུ་ཡོང་མིན་ལ་མ་ལྟོས་པར། ཁྲིམས་ཁང་གིས་ཁོ་ཚོས་ཡུ་ཁུ་རེན་གྱི་མངའ་ཁོངས་བདག་དབང་ལ་བཙན་འཛུལ་བྱས་པའི་ཉེས་འཛུགས་ཀྱིས་ཁྲིམས་ཐག་གཅོད་དགོས་པ་གསུངས་འདུག། I believe that it could be even, ངས་བསམ་ན་ཁོ་ཚོ་ཁྲིམས་ར་ནང་དུ་ཡོང་གི་མ་རེད། ཡིན་ནའི་ཁོ་ཚོ་ཁྲིམས་ར་ནང་དུ་མ་སླེབས་པ་ཡིན་ན་ཡང་། རྒྱལ་སྤྱིའི་ཉེས་ཆད་ལ་ཁྲིམས་ཐག་གཅོད་རྒྱུ་དང་། དྲང་བདེན་ལ་རྒྱབ་སྐྱོར་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། In the dock. གོང་ཞུས་ཀྱི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ཉིན་མོ་འདི་ནི་འཛམ་གླིང་ནང་གློ་ནད་ཡང་ན་ཊི་བི་གི་ཉིན་མོ་རེད་འདུག། བོད་ས་རྒྱ་མིས་བཙན་འཕྲོག་བྱས་པའི་རྗེས་ལ་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཡང་དཀའ་ངལ་ཆེན་པོ་བཟོ་མཁན་གྱི་སྲོག་སྐྱོན་ཆེ་བའི་གློ་ནད་འདི་ནི། རིང་མིན་2030་ལོའི་མཚམས་སུ་འཛམ་གླིང་ཁྱོན་ཡོངས་ལ་རྩ་མེད་བཟོ་རྒྱུའི་རྒྱལ་སྤྱིའི་འབད་བརྩོན་ཆེ་རུ་ཕྱིན་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདས་མ་ཐག་པའི་ལོ་གཅིག་གི་སྐབས་རིང་ལ་གློ་ནད། གློ་བའི་ན་ཚ། ཨིན་སྐད་དུ་tuberculosis། མདོར་ན་ཊི་བི་ཞེས་པ་དེ་རང་གཅིག་པུས་འགྲོ་བ་མི་ས་ཡ་གཅིག་དང་600,000་ཙམ་བསད་ནས། ཏོག་དབྱིབས་ནད་དུག་གི་རྗེས་ལ་སྲོག་སྐྱོན་མང་ཤོས་བཏང་མཁན་གྱི་འགོས་ནད་གཉིས་པ་དེ་ཊི་བི་བརྩི་གི་འདུག། ན་ཚ་འདི་མེད་པ་བཟོ་རྒྱུའི་ལས་དོན་ལ་ཏོག་དབྱིབས་ནད་དུག་གི་གེགས་དགའ་རོགས་བཟོས་ཡོད་པ། ཊི་བི་རྩ་མེད་བཟོ་རྒྱུའི་རྒྱལ་སྤྱིའི་ཚོགས་པ་2500་སྐོར་དང་ལྡན་པའི་མཐུན་གྲོགས་ཚོགས་པ་Stop TB་གི་འགན་འཛིན་སྨན་པ་ལུ་ཆི་ཁ་ཏྲི་ཁྲོས་ངོ་སྤྲོད་གནང་གསལ་ལ། Because of the fact that actually the response ཁྱིམ་སྡོད་བཀའ་རྒྱ་དང་དེ་བཞིན་སྨན་ཁང་ཆེ་ཆུང་ཀུན་གྱི་ལས་བྱེད་ནས་བྱས་པའི་ཡོ་བྱད་དང་ཆ་རྐྱེན་སོགས་མི་རྒྱུ་གཉིས་ཀ་ཏོག་དབྱིབས་ནད་དུག་གདོང་ལེན་བྱེད་རྒྱུར་ཁ་བསྒྱུར་དགོས་འཁེལ་དུས། ཊི་བི་གི་སྨན་བཅོས་དང་རྩ་མེད་བཟོ་དོན་གྱི་ལས་གཞི་སོགས་ལ་འཐུས་ཤོར་བྱུང་ཡོད་རེད་གསུངས་ཀྱིས། དེང་སང་ཊི་བི་རང་ལ་འགོས་ཡོད་ནའི་ནད་རྟགས་མ་ཐོན་པའི་དོན་རྐྱེན་བྱུང་སྲོལ་གྱི་ངང་ལ། ནད་ངོ་ཆོད་ཡག་དང་སྨན་བཅོས་བྱེད་ཡག་སོགས་བྱུང་གི་མེད་པའི་དོན་རྐྱེན་མང་དུ་ཕྱིན་ཡོད་པ་ཞིག་ཀྱང་སྨན་པ་ཚོས་གསུངས་བཞག། འོན་ཀྱང་གཏམ་བཟང་ཞིག་ལ། ན་ཚ་དེ་བཅོས་ཐུབ་པ་ཞིག་ཡིན་པ་མ་ཚད། ད་ནས་ལོ་7་གྱི་ནང་ཚུད་དེ་ཞུ་དུས་ཕྱི་ལོ་2030་མཚམས་ལ་འཛམ་བུ་གླིང་འདིའི་ཁྱོན་དུ་ཊི་བི་ན་ཚ་དང་དེའི་ཕྲ་སྲིན་རྩ་བ་ནས་མེད་པ་བཟོ་རྒྱུ་འཛམ་གླིང་འཕྲོད་བསྟེན་ཚོགས་པའི་དམིགས་ཡུལ་འཛིན་ཡོད་པ་བཞིན། ནད་ངོ་བཅད་ཡག་སྨན་བཅོས། དེ་ནས་ཁབ་སྨན་ནུས་པ་ལྡན་པ་གསར་དུ་བསྐྲུན་ཐུབ་པ་གནང་རྒྱུ་བཅས་ཀྱི་ཐབས་ལམ་ཐོག་ནས། ན་ཚ་འདི་ང་ཚོའི་མིའི་འཛམ་བུ་གླིང་འདི་རུ་རྩ་བ་ནས་མེད་པ་བཟོ་ཐུབ་རྒྱུའི་རེ་བ་གནང་ཡ་ཡོད་པ་ཆགས་ཡོད་པ་ཞིག་ཌོག་ཊར་ལུ་ཆི་ཁ་ཏྲི་ཁྲོས་གསུངས་པར། A bit more political commitment. འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་ཊི་བི་ལ་ཁབ་སྨན་བསྐྲུན་ཐུབ་པ་ཚར་ཡག་གི་གནས་སྟངས་ཤར་ཡོད་པའི་སྟེང་ལ། རྒྱལ་སྤྱིའི་ནང་ཕན་ཚུན་དབར་འབྲེལ་བ་དང་མཉམ་འབྲེལ་ཡག་པོ། དེ་སྔ་མེད་པའི་མཐུན་རྐྱེན་དང་ལག་ཆ་མང་པོ་ཐོབ། དེ་དག་གི་སྟེང་ལ་གཞུང་སོགས་པ་ཆབ་སྲིད་ཀྱི་སྡེ་ཚན་གྱི་ཤུགས་ཏོག་ཙམ་མང་ཙམ་བསྐྱོན་པ་སོགས་ཚང་མ་འཛོམས་པོ་ཞིག་གིས་རིང་མིན་ཊི་བི་རྩ་བ་ནས་མེད་པ་བཟོ་ཐུབ་རྒྱུ་ང་ཚོ་ལ་རེ་བ་ཆེན་པོ་བྱུང་གི་སོགས་གསུང་གི། འོན་ཀྱང་དེ་ལྟར་ཡོང་བར་འབྱུང་འགྱུར་གྱི་ལོ་8་ཙམ་གྱི་རིང་དེར་འགྲོ་སོང་བཏང་ཡག་ལ་ཨ་སྒོར་དུང་ཕྱུར་2300་ཙམ་གནས་སྲིད་ཀྱི་འདུག་སྟེ། ཌོག་ཊར་ལུ་ཆི་ཁ་ཏྲི་ཁྲོས་གསུངས་གསལ་ལ། We'll try to end TB and we'll try to ཏོག་དབྱིབས་ནད་དུག་གདོང་ལེན་བྱེད་རྒྱུ་དང་ཁབ་སྨན་བསྐྲུན་རྒྱུར་འཛམ་བུ་གླིང་གི་ཨ་སྒོར་དུང་ཕྱུར་1000་ཙམ་ཐབས་ཤེས་ཐུབ་པ་བཞིན། འཛམ་བུ་གླིང་གིས་དེ་ལྟར་བློ་སྟོབས་ཆེ་ཙམ་གནང་ངེས་ང་ཚོར་ཡིད་ཆེས་ཡོད་གསུངས་ཀྱི། འཛམ་གླིང་འདི་སྟེང་ཊི་བི་གི་ཁྱབ་གདལ་མང་ཤོས་ཡོད་ས་ནི་རྒྱ་གར་དང་ཨིན་ཌོ་ནེ་ཤི་ཡ། རྒྱ་མིས་ཟིན་པའི་ས་ཆ། དེ་ནས་ཧྥི་ལི་པིན་སི། པ་ཀི་སི་ཐན། ནཱི་ཇེ་རི་ཡ། བང་ལ་དེཤ། ཁོང་གོ་སོགས་ཆགས་ཡོད་ཁར། རྒྱ་གར་གྱིས་ད་ནས་ལོ་2་ཀྱི་ནང་ཚུད་ཕྱི་ལོ་2025་མཚམས་རྒྱ་གར་གྱི་ས་ཐོག་ཏུ་ཊི་བི་རྩ་བ་ནས་མེད་པ་བཟོ་རྒྱུ་ཁྱབ་བསྒྲགས་གནང་གི། ང་རང་ཚོས་སྐད་ཆ་བཤད་དུས་དང་། གད་མོ་བགད་དུས། གཞས་བཏང་དུས། དེ་བཞིན་གློ་དང་ཧབ་དྲི་བརྒྱབ་དུས་སོགས་པའི་སྐབས་སུ་ཁ་རླངས་སོགས་ནས་ང་ཚོ་ཕན་ཚུན་ལ་ཁྱབ་ཀྱི་ཡོད་པའི་ཊི་བི་ནི་ཕྲ་སྲིན་Mycobacterium tuberculosis་ཞེས་པས་ཁྱབ་གདལ་བཏང་གི་ཡོད་པ་དང་། དེ་རིང་ཕྱི་ཟླ་3་པའི་ཕྱི་ཚེས་24་ཉིན་འདི་འཛམ་གླིང་ཁྱོན་དུ་ཊི་བི་ཉིན་མོ་ཡིན་པ་དེ་དང་བསྟུན་ནས། སྔོན་འགོག་དང་སྨན་བཅོས་ཀྱི་གོ་རྟོགས་སྤེལ་རྒྱུ་དང་སྦྲགས། ང་ཚོས་སོ་སོའི་ཁྲག་དང་པགས་པ་སོགས་ཀྱི་བརྟག་དཔྱད་གནང་ནས། འགོས་ནད་འདི་སོ་སོར་འགོས་ཡོད་དམ་མེད་བརྟག་དཔྱད་གནང་ཡ་ནི་དགེ་མཚན་ཡོད་པ་ཞིག་སྔོན་འགོག་གི་ཆེད་ལས་པས་གསུང་གི། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། ཉེ་ཆར་ཨ་མི་རི་ཀའི་དབུས་གཞུང་དངུལ་ཁང་གིས་སྐྱེད་ཀ་བརྒྱ་ཆ་ཀླད་ཀོར་ཚེག་25་སྤར་འདུག་པ་དེ་ནི་2022་ལོའི་ཕྱི་ཟླ་3་པ་ནས་བཟུང་མུ་མཐུད་དུ་སྐྱེད་ཀ་ཐེངས་དགུ་སྤར་བ་ཆགས་ཡོད་པ་རེད། ད་ལྟའི་ཆར་ཨ་མི་རི་ཀའི་ནང་ལ་ཟས་གོང་འཕར་བཞིན་པའི་དཀའ་ངལ་སེལ་ཚར་མེད་པ་རེད་དེ། དབུས་དངུལ་ཁང་གི་ཚོགས་གཙོ་ཇེ་རོམ་ཕ་ཝེལ་གྱིས་སྐྱེད་ཀ་སྤར་རྒྱུའི་རིམ་པ་མཐའ་མར་སླེབས་ཀྱི་ཡོད་སྲིད་པ་རེད་ཅེས་གསུངས་འདུག། འདི་ནི་རྒྱལ་ཁབ་ནང་ཟས་གོང་འཕར་བཞིན་པའི་དཀའ་ངལ་སེལ་ཆེད་ཡིན་ཀྱང་། ཉེ་ཆར་དངུལ་ཁང་གཉིས་ཀྱིས་མ་རྩ་བརྡིབས་པའི་རྗེས་སུ་སྐྱེད་ཀ་སྤར་རྒྱུར་འགྱུར་བ་བཏང་མེད་པ་རེད་འདུག། དབུས་དངུལ་ཁང་གི་སྲིད་ཇུས་བཟོ་མཁན་རྣམས་ཀྱིས་སྤྱི་མོས་སྒོ་ནས་སྐྱེད་ཀ་བརྒྱ་ཆ་1་ནས་བཞི་ཆ་གཅིག་སྤར་རྒྱུ་བྱས་ནས། ད་ཆ་ཁྱོན་བསྡོམས་སྐྱེད་ཀ་བརྒྱ་ཆ་5་མན་ཆད་ལ་ཡོད་པར་བརྟེན། ཨ་རིའི་ནང་ལ་མོ་ཊའི་བུ་ལོན་གཡར་རྒྱུ་དང་བུ་ལོན་གྱི་བྱང་བུའི་ཁྱོན་བསྡོམས་སྤྲོད་ཆ་འཇལ་རྒྱུ་ནི་རིམ་པ་མཐོ་རུ་འགྲོ་རྒྱུ་ཡིན་པ་རེད་འདུག། སུའུ་ཙི་ལན་གྱི་རྒྱལ་ཡོངས་ལྷན་ཚོགས་ཞེས་པ་གྲོས་ཚོགས་ཁང་པ་གཅིག་གི་ནང་ལ་སྐྱབས་བཅོལ་ཞུ་མཁན་རྣམས་ལ་དམིགས་ནས་མི་ཆོས་དགེ་རྩའི་རོགས་རམ་གནང་རྒྱུའི་གྲོས་འཆར་ལ་རྒྱབ་སྐྱོར་ཐོབ་འདུག། འདི་ལ་བརྟེན་ནས་སུད་སི་ནང་ལ་སྐྱབས་བཅོལ་གྱི་ཡིག་ཆ་དང་གནས་བབ་མི་ཐོབ་མཁན་གྱི་བོད་མི་ཚོར་ཕན་ཐོགས་ཆེན་པོ་ཡོང་རྒྱུའི་རེ་བ་མཐོ་རུ་ཕྱིན་པ་རེད་འདུག། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དེའི་སྐོར་གྲོས་ཚོགས་འཐུས་མི་རྣམས་ཀྱིས་སྐྱབས་བཅོལ་བར་དམིགས་པའི་གྲོས་འཆར་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག། སྙན་ཞུ་ཞིག་གྲོས་ཆོད་ཆགས་རྒྱུར་ལོ་ངོ་གཉིས་ལྷག་འགོར་ཡང་། དེ་ལ་བརྟེན་ནས་བོད་མི་ཙམ་མ་ཟད་སྐྱབས་བཅོལ་བ་སྤྱི་ཡོངས་ལ་སུད་སི་གྲོས་ཚོགས་འོག་མར་གྲོས་འཆར་དེ་འདྲ་བ་ཞིག་ཚོགས་དུས་རྗེས་མར་ངོ་སྤྲོད་འབྱུང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།